ཨོ་ཀེ། ཆོས་སྐྱིད་ལགས། ཆོས་སྐྱིད་ལགས་ཀྱི་ཉི་མ་ལྔ་པ། पाँचवाँ दिन। ཨོ་ཀེ། ཀློག་གནང་དང་། ས་ལ་བཏགས་སླ། ལ་ན་རོ་ལོ། བ་ལོབ། ག་ར་བཏགས་གྲ། སློབ་གྲྭ། སྐུལ། ས་ལ་བཏགས་སླ། ལ་ན་རོ་ལོ། བ་ལོབ། ཕ་ར་བཏགས་ཕྲ། ཕྲ་ཞབས་ཀྱུ་ཕྲུ། ག་ཕྲུག་སློབ་ཕྲུག་སི་ཊུ་ཌེན་ཊི། ཤ་ར་ཤར། ཨིསི་ཊི། ན་ཞབས་ཀྱུ་ནུ། བ་ནུབ། ཝེསི་ཊི། བ་ཡ་བཏགས་བྱ། ཇ་ང་བྱང་། ནོར་ཐི། ལ་ཧ་བཏགས་ལྷ། ལྷ་ན་རོ་ལྷོ། སའུ་ཐི། ས་མ་བཏགས་སྨ། མ་ན་སྨན། མེ་ཌི་སིན། ས་མ་བཏགས་སྨ། མ་ན་སྨན། ཁ་ང་ཁང་། སྨན་ཁང་། སྨན་ཁང་། ཧོ་སི་པི་ཊལ། ས་མ་བཏགས་སྨ། མ་ན་སྨན། པ། སྨན་པ། ཌོག་ཊར། ན་ད་ནད། ནད་པ། ནད་པ། པེ་ཤེན་ཊི། ཕ་ཡ་བཏགས་ཕྲ། ཕ་ཡ་བཏགས་ཕྲ། ཆ་ཞབས་ཀྱུ་ཆུ། ག་ཕྱུག་ཕྱུག། པ་ན་རོ་པོ། ཕྱུག་པོ། རིཆ། ས་ཀ་བཏགས་སྐ། ཀ་ཡ་བཏགས་ཀྱ། ཀྱ་ན་རོ་ཀྱོ། ཕ་ན་རོ་ཕོ། སྐྱོ་པོ། པུ་ཨར། ཀ་ན་རོ་ཀོ། ན་ཀོན། ཀོན། ཀོན། བ་ལ་བཏགས་བླ། ལ་ན་རོ་ལོ། ན་ལོན། ལོན། ལོན། པ་ན་རོ་པོ། བློན་པོ། མན་ཏྲི། ཕ་ཞབས་ཀྱུ་ཕུ། ན་ཕུལ། ད་ཞབས་ཀྱུ་དུ། ས་དུས། ཆ་ན་རོ་ཆོ། ད་ཆོད། དུས་ཆོད། ས་མ་ཡ། ཆ་ན་རོ་ཆོ། ས་ཆོས། ཀ་ཞབས་ཀྱུ་ཀུ། ན་ཀུན། ཀུན། ཀུན། ར་ག་བཏགས་རྒ། ག་ཡ་བཏགས་གྱ། ར་ག་བཏགས་རྒ། ར་ག་བཏགས་རྒ། ག་ཡ་བཏགས་གྱ། ག་ཞབས་ཀྱུ་གུ། ན་གུན། ག་ལ་བཏགས་གླ། ལ་གི་གུ་ལི། ལ་གི་གུ་ལི། ལི་ང་ལིང་། ས་པ་བཏགས་སྤ། པ་ར་བཏགས་སྤྲ། ཏ་ད་ཏེ། དིང་གི། Okay, back to front. ས་པ་བཏགས་སྤ། པ་ར་བཏགས་སྤྲ། ཏ་ད་ཏེ། དེ་ནུ་གི། ག་ལ་བཏགས་གླ། ལ་གི་གུ་ལི། ལི་ང་ལིང་། ར་ག་བཏགས་རྒ། ག་ཡ་བཏགས་གྱ། ག་ཞབས་ཀྱུ་གུ། ན་གུན། ཀ་ཞབས་ཀྱུ་ཀུ། ན་ཀུན། ཀུན། ཀུན། ཆ་ན་རོ་ཆོ། ས་ཆོས། ད་ཞབས་ཀྱུ་དུ། དུ་ས་དུས། ཆ་ན་རོ་ཆོ། ད་ཆོད། དུས་ཆོད། ས་མ་ཡ། དུས། ཕ་ཞབས་ཀྱུ་ཕུ། ན་ཕུལ། བ་ལ་བཏགས་བླ། ལ་ན་རོ་ལོ། ལོ་ན་ལོན། པ་ན་རོ་པོ། བློན་པོ། མན་ཏྲི། ཀ་ན་རོ་ཀོ། ན་ཀོན། ས་ཀ་བཏགས་སྐ། ཀ་ཡ་བཏགས་ཀྱ། ཀྱ་ན་རོ་ཀྱོ། པ་ན་རོ་པོ། སྐྱོ་པོ། པུ་ཨར། ཕ་ཡ་བཏགས་ཕྱ། ཕྱ་ཞབས་ཀྱུ་ཕྱུ། ག་ཕྱུག་པ་ན་རོ་པོ། ཕྱུག་པོ། རིཆ། ན་ད་ནད། པ། ནད་པ། པེ་ཤེན་ཊི། ས་མ་བཏགས་སྨ། མ་ན་སྨན། པ། སྨན་པ། ཌོག་ཊར། ས་མ་བཏགས་སྨ། མ་ན་སྨན། ཁ་ང་ཁང་། སྨན་ཁང་། ཧོ་སི་པི་ཊལ། ས་མ་བཏགས་སྨ། མ་ན་སྨན། སྨན། མེ་ཌི་སིན། ཤ་ར་ཤར། ཨིསི་ཊི། ན་ཞབས་ཀྱུ་ནུ། བ་ནུབ། ཝེསི་ཊི། བ་ཡ་བཏགས་བྱ། ཇ་ང་བྱང་། ནོར་ཐི། ལ་ཧ་བཏགས་ལྷ། ལྷ་ན་རོ་ལྷོ། སའུ་ཐི། ས་ལ་བཏགས་སླ། ལ་ན་རོ་ལོ། བ་ལོབ། ག་ར་བཏགས་གྲ། སློབ་གྲྭ། སྐུལ། ས་ལ་བཏགས་སླ། ལ་ན་རོ་ལོ། བ་ལོབ། ཕ་ཡ་བཏགས་ཕྱ། ཕྱ་ཞབས་ཀྱུ་མ་རེད། ཕ་ཡ་བཏགས་མ་རེད། ཕ་ར་བཏགས་ཕྲ། ཕྲ་ཞབས་ཀྱུ་ཕྲུ། ག་ཕྲུག་སློབ་ཕྲུག་སི་ཊུ་ཌེན་ཊི། Very good. Okay.